བུ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མོ་ཁྱེད་རང་གི་གྲོགས་མོ་རེད་པས། རེད། མོ་ངའི་གྲོགས་མོ་རེད། མོའི་མིང་ལ་ལྷ་མོ་རེད། མོའི་སྐྱེས་ས་ཨ་རི་ལ་རེད། འདི་ལ་བོད་ཡིག་སྦྱོང་གི་ཡོད་རེད། ཨ་ལས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ལ་སྐྱིད་པོ་འདུག་གས། སྐྱིད་པོ་འདུག་འདི་ལ་བོད་པ་མང་པོ་འདུག་རེད། འདི་ལ་བོད་པ་མང་པོ་ཡོད་རེད། ཨོ། སང་ཉིན་ནས་མོ་བོད་ཡིག་འཛིན་གྲྭ་ལ་འགྲོ་གི་རེད། ཨ་ལས། བོད་ཡིག་དགེ་རྒན་ག་ནས་རེད། ཡག་པོ་འདུག་གས། བོད་ཡིག་དགེ་རྒན་བློ་བཟང་ལགས་རེད། ཁོང་གིས་བོད་ཡིག་ཡག་པོ་སློབ་ཀྱི་རེད། རྒན་བློ་བཟང་ལགས་ཡག་པོ་ཡོད་རེད། ཨ་ལས། ཡག་པོ་འདུག་ཨ་ནི། ད་ལྟ་ག་པར་འགྲོ་ཡིན། ད་ལྟ་ཁྲོམ་ལ་འགྲོ་གི་ཡིན། ཨ་ལས། ཨ་ནི། ལྷ་མོ། ཁྱེད་རང་གིས་བོད་ཡིག་ཡག་པོ་སྦྱང་ཨ། ལས་སླ་པོ་ཡོད་རེད། དཀའ་ལས་ཁག་པོ་ཡོད་མ་རེད། ཡ་ཡ། ཐུགས་རྗེ་ཆེ། ཡ་ཡ། ཨ་ནི་རྗེས་ལ་ཐུག་ཡོང་། ཡ་ཡ། རྗེས་ལ་ཐུག་ཡོང་། རྗེས་ལ་ཐུག་ཡོང་།